སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་9 པའི་ཚེས་22དང་2014ལོའི་ཕྱི་ཟླ་11པའི་ཚེས་13གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་ནང་ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་ཀྱི་གནད་དོན་སྐོར་གླེང་སློང་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་པེ་ཅིང་དུ་ཨ་རི་དང་རྒྱ་ནག་གི་སྲིད་འཛིན་གཉིས་ལྷན་ཞུགས་ཀྱིས་གསར་འགོད་སྐོང་ཚོགས་སྐབས་སུ་སྲིད་འཛིན་ཨོ་བྷ་མས་ཨ་རི་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ལ་ངོས་འཛིན་གནང་གི་ཡོད་པ་དང་། བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཀྱང་། རྒྱ་ནག་གཞུང་གིས་བོད་མི་མང་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་དད། སྐད་ཡིག་བཅས་ལ་སྲུང་སྐྱོབ་ཡོང་བའི་སྐུལ་མ་ཞུས་པ་ཡིན་ཅེས་གསུངས་འདུག། We recognize Tibet as part of the People's Republic of China. We are not in favor of independence, but we did encourage Chinese authorities to take steps to preserve the unique cultural, religious, and linguistic identity of the Tibetan people. སྲིད་འཛིན་ཨོ་བྷ་མས་སྲིད་འཛིན་ཞི་དང་ལྷན་དུ་གནད་དོན་དེ་དག་ཐད་ལ་གླེང་སློང་ཡག་པོ་བྱུང་སོང་ཅེས་གསུངས་པ་དང་། སྲིད་འཛིན་ཞི་ལ་ང་ཚོས་ཀུན་ཁྱབ་རིན་ཐང་ལ་བརྩིས་པའི་རང་དབང་སྐོར་བཤད་རྒྱུ་གལ་ཆེན་བརྩི་གི་ཡོད། དེ་ནི་མི་ཞིག་ནིའུ་ཡོག་དང་ཕ་རི་སི། ཧོང་ཀོང་བཅས་ས་གནས་གང་དུ་གནས་སྡོད་བྱས་པ་ལ་ཁྱད་པར་མེད་པས། སྐྱེས་པ་དང་སྐྱེས་མ་ཡོངས་ཀྱི་སྐྱེས་པའི་ཐོབ་ཐང་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག། དེ་སྔོན་སྲིད་འཛིན་ཨོ་བྷ་མས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བཏོན་གནང་པ་དང་། རྒྱ་ནག་གཞུང་གིས་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་དོན་ཕན་ལྡན་པའི་གྲོས་མོལ་གནང་དགོས་ཞེས་ནན་བཤད་གནང་ཡོད་པ་རེད། ཁ་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་གྱིས་རྒྱ་ནག་གི་སྐྱོན་མཚང་ཐེར་འདོན་བྱས་པའི་རྩོམ་ཡིག་སྤེལ་ན་ཉེས་ཆད་གཏོང་རྒྱུའི་གོ་བ་ལེན་རྒྱུ་ཡོད་པའི་འགྲེལ་བརྗོད་གནང་བའི་རྗེས་སུ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྲགས་ཆེ་བ་ནིའུ་ཡོག་ཊའིམ་གསར་ཤོག་གིས་རྒྱ་ནག་སྐོར་གནས་ཚུལ་སྤེལ་ཕྱོགས་ཐད་ལ་འགྱུར་བ་གཏོང་རྒྱུ་མིན་ཅེས་བཤད་འདུག། གཟའ་ལྷག་པའི་ཉིན་སྲིད་འཛིན་ཞི་ཡིས་གསར་འགོད་སྐོང་ཚོགས་སྐབས་སུ་འགྲེལ་བརྗོད་དེ་གནང་ཡོད་པས། ནིའུ་ཡོག་ཊའིམ་གསར་འགོད་པས་སྲིད་འཛིན་ཞི་ལ་ཕྱི་རྒྱལ་གྱི་གསར་འགོད་པར་རྒྱ་ནག་ནང་གསར་འགྱུར་བཀོད་ཆེད་མཐོང་མཆན་མི་ཐོབ་པའི་དཀའ་ངལ་འཕྲད་དགོས་དོན་གང་ཡིན་ཐད་ལ་དྲི་བ་བཏང་པའི་སྐབས་སུ། སྲིད་འཛིན་ཞི་ཡིས་དེ་ནི་གསར་འགོད་པ་དོ་བདག་གི་བྱེད་བབ་དང་འབྲེལ་བ་ཡོད། གསར་འགྱུར་བརྒྱུད་ལམ་གྱིས་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་དགོས་ཞེས་ལན་འདེབས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ནིའུ་ཡོག་ཊའིམ་གསར་འགོད་པར་མཐོང་མཆན་མ་སྤྲད་པའི་གནས་ཚུལ་ཐེངས་གཅིག་ལས་མང་བ་བྱུང་ཡོད་པ་མ་ཟད། གསར་ཤོག་གིས་རྒྱ་ནག་གཞུང་གི་དཔོན་རིགས་མཐོ་གྲས་ཀྱིས་རྒྱུ་དངོས་ལྐོག་ཟ་བྱས་པའི་གཡོ་འགུལ་བཏང་པའི་གནས་ཚུལ་སྤེལ་བའི་རྗེས་སུ། གསར་ཤོག་གི་དབྱིན་སྐད་དང་རྒྱ་སྐད་དྲ་རྒྱ་རྣམས་རྒྱ་ནག་ནང་བཀག་སྡོམ་བྱས་ཡོད་པ་རེད། གསར་ཤོག་གི་རྩོམ་སྒྲིག་ལྷན་ཚོགས་ཀྱིས་གསལ་བསྒྲགས་སྤེལ་ཏེ། གཞུང་སུ་ཞིག་གི་དགོས་འདུན་སྐོང་ཆེད་གསར་འགྱུར་སྤེལ་ཕྱོགས་ལ་འགྱུར་བ་གཏོང་བའི་ཀུན་སློང་རྩ་བ་ནས་མེད་ཅེས་གསུངས་འདུག། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཡིས་ཕ་ལེ་སི་ཐན་གྱི་སྲིད་འཛིན་མེ་ཧ་མུད་ཨ་བྷཱས་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། མཇལ་འཕྲད་གྲོས་མོལ་སྐབས་སུ་གཙོ་བོ་ཕ་ལེ་སི་ཐན་དང་ཨི་སི་རལ་བར་དངངས་འཚབ་ཇེ་ཉུང་དུ་ཇི་ལྟར་གཏོང་ཕྱོགས་སྐོར་ལ་དམིགས་སུ་བཀར་རྒྱུ་ཡིན་པས། ལྷག་པར་དུ་ཉེ་ཆར་གནས་ས་རྩ་ཆེན་བརྩིས་པ་ཇེ་རུ་ས་ལེམ་དུ་རྩོད་པ་བྱུང་ཡོད་པ་རེད། རྩོད་རྙོག་ཆེ་བའི་གྷ་ཟ་ལུང་གཤོང་དུ་བསྐྱར་དུ་གཞིས་ཆགས་འཛུགས་སྐྲུན་བྱེད་རྒྱུའི་སྐོར་ལ་གླེང་སློང་བྱས་ཡོད་པའི་ཚོད་དཔག་བྱེད་ཀྱིན་ཡོད་པ་རེད། སྔོན་ཆད་ཨི་སི་རེ་ལི་ཡིས་མཁའ་ཐོག་ནས་གཏོར་རྒོལ་བཏང་སྟེ་ཉིན་50འི་རིང་ལ་དམག་འཁྲུག་བརྒྱབ་པའི་སྐབས་སུ། གྲོང་པ་ཡོད་ཚད་གཏོར་བཤིག་བཏང་ཡོད་པ་དང་། པ་ལི་སི་ཐན་གྱི་མི་2000ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ཉིན་གཅིག་གི་གོང་ལ་ཨི་སི་རེ་ལིའི་གཞུང་གིས་ཇུའུ་མི་རིགས་གནས་སྡོད་བྱེད་ཡུལ་ཤར་ཇེ་རུ་ས་ལེམ་དུ་སྡོད་ཁང་འཛུགས་སྐྲུན་བྱ་འཆར་ཡོད་པ་གསལ་བསྒྲགས་སྤེལ་ཡོད། དེའི་ཐད་ལ་པ་ལི་སི་ཐན་གཞུང་གིས་འཕྲལ་དུ་ལན་འདེབས་བྱས་མེད་ཀྱང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་འཆར་གཞི་དེའི་ཐད་ལ་ཨ་རིའི་གཞུང་གིས་སེམས་འཚབ་ཆེན་པོ་བྱེད་ཀྱིན་ཡོད་ཅེས་བཤད་འདུག། Construction should be where building should be. ཨ་རིའི་གཞུང་གིས་ལན་འདེབས་དེ་ལྟར་བྱས་པའི་རྗེས་སུ། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཛ་དྲག་གི་ཚོགས་འདུ་བསྐོངས་ཏེ། ཨི་སི་རེ་ལིའི་གཞུང་གི་གཞིས་ཆགས་གསར་རྒྱག་གི་འཆར་གཞིའི་སྐོར་ལ་གླེང་སློང་བྱས་ཡོད་པ་རེད། ཨི་སི་རེ་ལིའི་སྲིད་བློན་ནེ་ཐན་ཡ་ཧུ་གྱིས་ཨི་སི་རེ་ལིའི་རྒྱལ་ཁབ་ལ་ཉེན་ཚབས་ཡོང་གཞིའི་གནད་དོན་ལ་ཞི་འགྲིག་བྱེད་རྒྱུའི་གྲ་སྒྲིག་མེད་ཅེས་བཤད་འདུག། ཟླ་བ་འདིའི་ཚེས་4ནས་9བར་སི་ཁྲོན་ཞིང་ཆེན་གྱི་གྲངས་ཉུང་མི་རིགས་ཀྱི་སྲོལ་རྒྱུན་ལུས་རྩལ་འགྲན་ཚོགས་སྐབས་14པ་དེ་འབྲི་ཆུ་ཡི་གྲོང་ཁྱེར་དང་པོ་སྟེ་ཡི་ཕེང་གྲོང་ཁྱེར་དུ་འཚོགས་ཡོད་པ་ཁམས་པའི་བརྙན་འཕྲིན་ལས་ཁུངས་ཀྱིས་གནས་ཚུལ་སྤེལ་འདུག། སྤྱི་ཚོགས་འབྲེལ་མཐུད་དྲ་ལམ་དང་བཙན་བྱོལ་བོད་སྐད་གསར་ལམ་དུས་བབ་ནང་གནས་ཚུལ་ཐོན་པ་ལྟར་ན། འགྲན་བསྡུར་དེའི་སྐབས་སུ་ཁམས་འདན་ཁོག་ནས་ཡིན་པའི་བོད་པའི་ཕོ་གསར་ཞིག་ལ་གསེར་གྱི་རྟགས་མ་ཐོབ་ཡོད་པ་རེད། ཁོང་གི་མིང་ལ་རིག་འཛིན་དབང་ཕྱུག་ཟེར་གྱི་ཡོད་པ་རེད། སི་ཁྲོན་ཞིང་ཆེན་གྱི་ཁམས་པའི་བརྙན་འཕྲིན་ལས་ཁུངས་ཀྱིས་ཐེངས་འདིའི་ལུས་རྩལ་འགྲན་བསྡུར་དེའི་ནང་ལུས་རྩལ་པ་དང་རྩེད་ཁྲིད་པ་སོགས་ཁྱོན་བསྡོམས་མི་1400ལྷག་ཡོད་པ་དང་། དེའི་ནང་བོད་རིགས་སོགས་གྲངས་ཉུང་མི་19ཡོད་པ་གནས་ཚུལ་སྤེལ་ཡོད། རིག་འཛིན་དབང་ཕྱུག་གིས་སྲོལ་རྒྱུན་ལུས་རྩལ་གླང་ཆེན་ས་གཤགས་ཀྱི་རྟིང་རྩེད་འགྲན་བསྡུར་ནང་ཨང་དང་པོ་ཐོབ་སྟེ་གསེར་གྱི་རྟགས་མ་ཐོབ་འདུག། གཟའ་ཕུར་བུའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་དབུས་པའི་བོད་མི་500ཙམ་གྱིས་ཧིན་བོད་མཛའ་འབྲེལ་ཚོགས་པའི་ལོ་འཁོར་ཚོགས་འདུར་ཞུགས་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་བས་ཟླ་བ་འདིའི་ཚེས་17ནས་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་ནས་འགོ་བཙུགས་ཏེ་གོམ་བགྲོད་ རྒྱ་གར་སྐད་ནང་པད་ཡ་ཏྲ་ཟེར་བ་ཕེབས་རྒྱུའི་སྐོར་ལ་གླེང་སློང་གནང་འདུག་ལྡི་ལི་དང་པན་ཇབ་མངའ་སྡེ་བཅས་ནས་རྒྱབ་སྐྱོར་བ་མི་གྲངས་500་ཙམ་གྱིས་གོམ་བགྲོད་ནང་ཞུགས་འཆར་ཡོད་པ་དང་། དེ་བཞིན་ཁ་སང་བོད་ཀྱི་དྲ་གནས་ཀྱི་གནས་ཚུལ་ལ་གཞིགས་ན། ཉེ་ཆར་མོན་རྟ་དབང་དུ་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་གི་ཡུལ་སྐོར་བློན་ཆེན་པད་མ་མཁའ་འགྲོ་ལགས་གཙོས་པའི་གནད་ཡོད་བོད་དོན་རྒྱབ་སྐྱོར་བ་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཕེབས་ཏེ་བོད་དོན་ལྷན་ཚོགས་ཤིག་གནང་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།